གཏོང་བསྡད་འདི་ཚོ་ཆོས་ལ་དད་པ་མེད་ལ་སྐད་འབོད་གཏོང་བསྡད་ཀྱི་མེད། ཆོས་སྒྲུབ་ན་རང་གིས་སྒྲུབ། གང་ལྟར་ཅིག་དགེ་སྦྱོར་ཅིག་ཨ་ནི་ང་ཚོ་སོ་སོ་གི་བསམ་པ་ཡག་པོ་ཅིག་ལས་རྒྱུ་འབྲས་སེམས་རྒྱ་གར་གྱི་ཁྲིམས་སྲུང་དུ་ཆོས་ཡག་ཤོས་དེ་རེད་མ་གཏོགས། ཨ་ནི་རང་གི་མི་མང་དང་མགོ་སྐོར། ཨ་ནི་མི་དགེ་ལས་ཐམས་ཅད་བྱེད། སེམས་རྒྱུད་རིགས་སུ་འདི་བཀག་དུ་མི་བཀག་དེ་དུ་ནམ་ཡང་ཡར་རྒྱས་འགྲོ་གི་མ་རེད་ཟེར་ལ། གཙོ་བོ་ངའི་དམིགས་ཡུལ་འདྲ་པོ་དེ་དེ་ཡིན། བྱས་ཙང་བྱིས་པའི་དགའ་སྟོན་བྲི་དགོས་པའི་རྒྱུ་མཚན་ཡང་སྤུ་གུ་དེ་ཚོ་ལ་ད་ང་ཚོ་འདི་ཅིག་བལྟས་དོ། ཨ་ནི་སྤྱིར་བཏང་དུ་ད་འགྲོ་བ་མིའི་རིགས་བྱུང་ནས་སྔ་མོ་རེད་དེ། འདི་ལྟ་བུ་གི་དཔལ་ཡོན་གྱི་ལོ་རྒྱུས་ཡོད་མཁན་དེ་ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་རིགས་56ཡོད་པ་རེད། ད་རྒྱ་རིགས་ཕར་དགོས་ས་དུས་ང་ཚོ་ཚད་མ་གཏོགས་ལ་ཨེ་ཡོད། བྱས་ཙང་ང་ཚོ་མི་རིགས་འདི་གཟི་བརྗིད་ཅན་ཡིན་པ། རྙིང་པ་ཅན་ཡིན་པ། ཡོན་ཏན་ཅན་ཡིན་པ་དེ་གོ་བསྡད་ཀྱི་ཡོད་པ་རེད་དེ། གནའ་སྔ་མོ་ཡོན་ཏན་ཡིན་ཟེར་གྱི་ཡོད་ཟེར་གྱི་ད་ལྟ་དེ་གི་འདང་གི་ཡོད་པ་མ་རེད། ཨ་ནི་ད་ལྟ་སྐྱག་པ་ཆགས་ཚར་ལ་རེད། སྔོན་མ་ཡིན་ན་ང་ཚོ་ཤ་འཐེག་མང་རེད། ཟ་ཚར་བཏུང་ཚར་ཅིག་སྐྱག་པ་ཆགས་ཚར་རེད་པ། ང་ཚོ་ད་ལྟ་དེ་འདྲ་པ་ཅིག་ཆགས་བསྡད་ཡོད་པ་རེད་མ་གཏོགས། ལོ་རྒྱུས་སྟེང་ལ་ང་ཚོ་ཨ་ནི་མི་རིགས་འདི་ཧ་ཅང་གི་དཔལ་ཡོན་ལྡན་པ། དཔལ་ཡོན་ལྡན་པ་ཟེར་གྱི་ད་ལྟ་ངས་སྐད་ཆ་གསར་པ་ཡིན། རྒྱ་སྐད་ཀྱི་ནང་ལ་བཤད་ན་ཝེ་མི་སི་ཟེར་ཏེ། ད་ལྟ་ཝེ་མི་ཡོད་བསྡད་པ་དེ་ལ་ད་ལྟ་རྒྱ་གི་ནང་ལ་ཡོད་བསྡད་པ་དེ་ལ་ད་ལྟ་རྒྱ་གི་ནང་ལ་དེ་ཟེར་གྱི་འདུག་དངོས་པོའི་དཔལ་ཡོན་དང་ག་རེ་ཟེར་གྱི་འདུག་འདི་བསམ་པའི་དཔལ་ཡོན་ཟེར་དེ་ཡ་དེ། འོ་དེ་སྟོབས་ཆེན་པོ་ཡིན་མཁན་གྱི། དབྱིན་ཇི་གི་ནང་ལ་བཤད་ན་སི་ཝི་ལི་ཛེ་ཤན་ཟེར་ཡ་དེ་སྔ་མོ་ནས་ཡོད་བསྡད་པ་དེ་འདྲ་ཅིག་རེད་དྲན་ལེ། འོ་དེ་འདྲ་ཅིག་ལ་ངས་ནང་བསྟན་རྡོག་རྡོག་འདྲ་པོ་དེ་མདོ་བསྡུས་བསྡུས་གོ་བདེ་མོ་དཔེ་རིས་དང་བཅས་པ་ངོ་སྤྲོད་ཞུས་ཡོད། ཨ་ནི་ཚང་མས་གཟིགས་རོགས་གྱིས། ཨ་ནི་ཁྱེད་ཀྱི་བཀའ་འདྲི་འདྲ་ཡང་གནང་ཡ་འདྲ་པོ་དེ་ག་རེ་ཡིན་ན། ད་ངས་ཅིག་བཤད་མང་པོ་ལབ་ཐལ། ལགས་སོ་ལགས་སོ། རེད་མ་སོང་རེད་མ་སོང་། ད་རེད། ད་ལྟ་སི་ཝི་ལི་ཛེ་ཤན་ཟེར་གི་ད་ང་ཚོ་སྤྱིར་བཏང་གི་བོད་ཀྱི་ལོ་རྒྱུས་འདི་འགོ་ཁུངས་འདྲ་བོ་འདི་ད་ནམ་མཁའི་ནོར་བུ་ལ་སོགས་པ་ལ་བརྟེན་ནས་བྱས་བྱས། དེ་ནས་ཅིག་རིང་རུ་རིང་རུ་བཏང་། ག་ལེ་ག་ལེ་བྱས་བྱས་ཁོ་ཧ་གོ་ཡོང་བ་རེད། གཉིས་ནི་ག་རེ་རེད་ཟེར་ན། ཅིག་སྔོན་མ་དེ་ཅིག་ཆོ་ག་ཆོས་རིག་གི་རྣམ་པ་དེ་ཤུགས་ཆེན་པོ་ཞེ་པོ་གཏོང་། ང་བོན་པོ་ཡིན་ན་ཁོ་ནང་པ་དེ་ངས་ཇུས་གཏོགས་མི་བྱེད། ནང་པའི་གི་རིག་གཞུང་མི་དར་ཟེར། ང་ནང་པ་བྱས་ནི་ངས་བོན་པོ་གི་རིག་གཞུང་མི་དར་ཟེར། དེ་འདྲས་གི་ཆོ་ག་ཆོས་རིག་བྱས། ང་ཨ་བོ་ཧོར་ཡིན། ཁོ་གཙང་པ་རེད། ཁོ་བོད་པ་རེད་ཟེར་ལ། ཨ་ནི་ཁོ་ཨམ་པ་རེད། ཁ་ཁམས་པ་རེད་ཟེར། ཅིག་ལུང་པ་ཁུག་ཁུག་གི་བསམ་བློ་རྐྱང་རྐྱང་དེ་བསྡད་བསྡད་ཡོད་རེད་བ། ད་ཡིན་ན་ཡང་ག་རེ་རེད་ཟེར་ན། རྒན་ལགས་ཀྱིས་ད་དེབ་འདི་ད་ངས་རིན་ཐང་ཆེན་པོ་ག་རེ་ཆགས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། སྔོན་ལ་ང་ཚོ་རང་དབང་ཟེར་ཡ་དེ་མ་སྤྲོད་ན། ཅིག་ཞེ་པོ་ཅིག་སྒྲུབ་དེ་ནི་མ་བསྡད་ན། རྗེས་མ་སུ་རེད་ཟེར་ན། ང་སུ་རེད་ཟེར་ན། ང་རང་ངོ་མི་ཤེས་མི་རེ་ཆགས་ཚར་ན་ད་སུ་དཀའ་ལས་ཁག་པོ་རེད་ལ། ད་ག་ནང་བཞིན་གྱི་ད་ལྟ་རྒན་ལགས་ཟེར་ཡ་གཅིག་ག་རེ་རེད་ཟེར་ན། ང་ཚོ་རིགས་རྒྱུད་ཟེར་ཡ་དེ། ད་ང་ཚོ་ག་རེ་རེད་ཟེར་ན། ཨ་བོ་ཧོར་ཡིན་ན་ཁོ་ར་ལ་རིགས་རྒྱུད་མང་པོ་ཡོད་རེད། ད་ག་ནང་བཞིན་གྱི་ཅིག་རིགས་རྒྱུད་ག་འདྲས་ཅན་པའི་ཡིན་ཡ་ལས་སྤྱིར་བཏང་གི་ཁོ་རིགས་རྒྱུད་མེད་ནི་ཡོད་མ་རེད། སྔོན་མ་ང་ཚོ་ཡང་ཆོས་ལུགས་གྲུབ་མཐའི་གི་ནང་ལོགས་ནས་ཡང་བླ་མ་དགེ་བའི་བཤེས་གཉེན་གྱི་ལོ་རྒྱུས་བཤད་འདི་ཡིན་གཅིག་མིན་གཅིག་རིགས་ཕུན་སུམ་ཚོགས་པ་ཟེར་དུས་ཙམ་པ་རིགས་བཤད་གི་འདུག་ག་རིགས་ཡིན་གཅིག་མིན་གཅིག་བཤད་ཡོང་གི་འདུག་ག་འདི་ཁོ་རིན་ཐང་དེ་ག་དུས་ནས་མཐོང་བསྡད་ཀྱི་ཡོད་རེད། ཨོ་དེ་འདྲས་ཅིག་རེད། ཨ་ནི་བྱས་ཙང་ད་དཔེ་ཆ་བྱས་ན་ད་ལྟ་རྒན་ཐུབ་བསྟན་ཕུན་ཚོགས་ཀྱིས་ད་དཔེ་ཆ་བྱས་ན་བྱིས་པའི་དགའ་སྟོན་འདི་ད་དང་པོ་གི་ཁྱད་ཆོས་ག་རེ་མཐོང་གི་འདུག་ཟེར་ལབ་པ་ཡིན་ན། འདི་ཧ་ཅང་གི་ཅིག་ཡར་བཀའ་བརྒྱུད་ལ་འཛུལ། མར་དགེ་ལུགས་ལ་འཛུལ། ཕར་རྙིང་མ་ལ་འཛུལ། མར་བོན་པོ་ལ་འཛུལ་འདི་རྒྱུ་གང་ཡང་རེད་མི་འདུག་གྲུབ་མཐའ་རང་གི་ལོ་རྒྱུས་བཤད་དུས་གྲུབ་མཐའ་སོ་སོ་གི་ཆོས་བརྒྱུད་སོ་སོ་གི་བླ་མ་སོ་སོ་གི་ལོ་རྒྱུས་བཤད། དེ་ནས་ག་རེ་རེད་ཟེར་ན། ཅིག་ཐོག་མ་ད་ད་ལྟ་བོད་ཟེར་ཡག་གི་ད་ས་སྒང་འདིའི་སྟེང་དུ་ད་ཅིག་འགྲོ་བ་མི་བྱུང་བ་དང་བྱས་བྱས། དེ་ནས་རིམ་གྱིས་མར་ཚང་མ་ལོ་བྲིས་གནང་། འདི་དེ་ནས་དཔེ་ཆ་བཞག་ན་ད་ལྟ་རྒན་ལགས་ཀྱི་བྲིས་སྟངས་འདི་ད་དུང་ང་འདི་ཡག་པོ་བྱུང་འདུག་བསམ་བྱུང་། རྗེས་མ་ང་འདི་བསམ་བློ་འཁོར་བྱུང་། རྒན་ལགས་ག་རེ་ཟེར་ན་འདི་ཚིགས་བཅད་བྲིས་བཞག་ཡོད་རེད། སྤྱིར་བཏང་ང་ཚོ་དང་པོ་ཚིགས་བཅད་ཀློག་ཡོང་དུས་ཙམ་པ་ཚིགས་བཅད་ཟེར་ཡ་དེ་ལས་ཚིག་གོ་ཁག་རེད་དེ། ཡིན་ན་ཡང་ཚིགས་བཅད་ཟེར་ཡ་དེ་ཁོ་ལ་བློ་ལ་ཅིག་རྒྱུགས་ཚར་དུས་ཙམ་པ། དེ་ནས་རྗེས་མ་ཨོ་དུས་སྐབས་དེའི་སྐབས་ནས་དེ་འདྲ་བྱུང་རེད་ཟེར་དུས་ཙམ་པ། ཚིགས་བཅད་རང་སྟེང་གི་ཐོག་ནས་ཐེངས་མ་ཁ་ཤས་བློ་རྒྱུགས་ཚར་དུས་ཙམ་པ། དེ་ནས་མར་ཡང་མར་ལུང་དྲངས་དགོས་ཡོད་ན་ལས། འདི་ན་རྒན་ལགས་ཀྱི་ཚིགས་བཅད་འདུག་ཚིགས་བཅད་དེ་ཚང་མ་ཚུར་ཅིག་བསྒྲིགས། ཚིགས་བཅད་རྐྱང་རྐྱང་བསྒྲིགས་ཤོག་གི་ན། རྗེས་མ་སྤུ་གུ་ཚོ་བློ་རྒྱུགས་ཤིག་དེ་ནས་ཁ་སང་འཇམ་དཔལ་དབང་པོ་བསྒྱུར་བ་ནང་བཞིན་ཅིག་བསྒྱུར་བཞག་ན་བོད་ཀྱི་ལོ་རྒྱུས་ཁ་ནང་ཤུགས་ཤོར་ཡ་དེ་འདྲ་རེ་ཆགས་འདུག་བསམ་འདུག་དེ་ནས་ཉི་འོ་དེ་ག་རེ་རེད་ཟེར་ན། རྒན་ལགས་ཀྱིས་རེ་རེ་ཟེར་འགྲེལ་བཤད་རྒྱག་ཤག་ཡང་ད་དུང་བག་ཆགས་ཆེན་པོ་ཤོར་ས་ཅིག་ལ་ག་རེ་ཁྱེར་བྱུང་འདུག་ཟེར་ན། འདི་ཚང་མ་ལ་རི་མོ་རྐྱང་རྐྱང་ཟེར། ད་འདི་འདྲའི་གི་སྤུས་དག་པོ་ཞིག་བཟོས་ཡོང་དུས་ཙམ་པ། ང་ཚོ་བོད་པ་གི་མི་གི་ག་རེ་རེད་ཟེར་ན། རིན་ཐང་བཞག་ཞིག་ངས་ཁ་སང་ནས་ཞུས། ང་ཚོ་གི་མི་ལ་དོ་ཁུར་བྱེད་ས་དེ་སླེབས་ཚེ་སླེབས་ཚེ་ནོར་གི་ཡོད་རེད། དངོས་གནས་ཀྱི་ག་རེ་རེད་ཟེར་ན། རིན་ཐང་བཞག་མཁན་གྱི་དགེ་བའི་བཤེས་གཉེན། དཔེ་ཆ་བཞག་ན་ལྷ་སའི་བར་སྐོར་འགྲོ་ནམ་མཁའི་ནོར་བུ་སྐུ་པར་ཁྱེར་འདུག་ནས་འདི་ངོ་ཤེས་ཀྱི་ཡོད་ཟེར་ན། མི་མང་པོ་ཅིག་གིས་ངོ་ཤེས་ཀྱི་མ་རེད། ད་དྲ་ཐོག་གི་ནང་ལོགས་བརྙན་སྐུ་སུ་འཁྲབ་དུས་སྨྱོན་པ་དེ་འདྲ་འཁྲབ་དུས་ཉིད་མི་ཅིག་ཁྱེར་དུས་ད་འདི་ངོ་ཤེས་ཀྱི་ཡོད་ཟེར། ཚང་མ་གིས་ང་གི་ངོ་ཤེས་ཟེར་རེད། དེ་ནི་མི་གི་མ་རྩ་ནས་སྣང་བ་ཤོར་ས་གི་ཁོ་གི་ད་དེ་རིང་ཁ་སང་མི་གི་ང་ཁོ་དགའ་ཡི། ཡིན། ང་ཁོ་དགའ་ཤོས་ཡིན་ཟེར་ཡ་ཞིག་འདུག་ག་དེ་ནང་བཞིན་བྱས་ཀྱི་དེའི་ཐོག་ནས་འདྲ་གི་མ་རེད། བྱས་ཙང་ཡིན་གཅིག་མིན་གཅིག་ག་རེ་རེད་ཟེར་ན་དེའི་ཐོག་ནས་ཧ་གོ་དགོས་འདུག་ད་ལྟ་ས་ས་འཕེན་འཇོག་གི་ཐད་གཏོང་ནང་ལོགས་ཀྱི་མི་སྣ་ཚང་མས་ཀྱི་སྔོན་ལ་དོ་ཁུར་ཅིག་གནང་། ཨ་ནི་ག་རེ་རེད་ཟེར་ན་ང་ཚོ་མུ་མཐུད་བྱས་ད་དུང་རྗེས་མ་ཡིན་ན་ཡང་རྒན་དང་རྒན་འདྲ་བའི་གི་དགེ་བའི་བཤེས་གཉེན་མང་པོ་ཅིག་གདན་འདྲེན་ཞུས་རྗེས་ངས་བསམ་བློ་ག་རེ་གཏོང་གི་ཡོད་ཟེར་ན། གྲྭ་པ་དེ་ཡག་པོ་བྱས་ན་སྡུག་པོ་ཆགས་ཡོད་རེད། གྲྭ་པ་དེ་ལས་གསར་བརྗེ་བྱེད་དགོས་འདུག་ང་ཚོའི་གྲྭ་པ་དེ་སྔོན་མ་དེ་དཔེ་སྨྱོ་སི་གོ་སི་ནང་ཕྱིན་འདུག་དེ་ད་ཡིན་ན་འདི་གསར་བརྗེ་བྱས་རྗེས་ཡང་དེང་རབས་ཀྱི་རྗེས་སུ་ཟིན་དེ་ལས་བསམ་བློ་ཡོད་ནི་རིན་ཐང་ཡིན་རྐྱེན་ད་ག་ནང་བཞིན་གྱི་རིག་གནས་ཀྱི་ཁ་ཕྱོགས་བྱས་རྗེས་དེ་འགྲོ་འདུག་གི་འདུག་ཨ་ནི་ད་ལྟ་ངེད་ཀྱི་དེའི་ནང་ལ་བོད་ཀྱི་རིག་གནས་ཚང་མ་ལ་རྩ་བ་གཅིག་དང་འདྲེས་པ་ཅིག་ཡོད་རེད། ང་ཚོ་བོད་ཀྱི་ལོ་རྒྱུས་ལ་འདྲེས་པ་མ་གཏོགས་རྩ་བ་གཅིག་ཡོད་མི་འདུག་ངས་རྩ་བ་གཅིག་གསར་པ་བཟོ་དགོས་འདུག་དྲན་བཟོས་པ་ཡིན་ཏེ། དང་པོ་བྱེད་དུས་དཔའ་བོ་གཙུག་ལག་ཕྲེང་བ་གིས་མཁས་པའི་དགའ་སྟོན་དེ་བལྟ་ཡོང་དུས་ཁོང་གིས་བཟོས་གོ་དེ་རྩ་བ་དང་འདྲེས་པ་གཉིས་འདྲེས་དེ་སྐྱོན་མི་འདུག་མ་གཏོགས་དང་པོ་ང་རང་དྲན་ན་རྩ་བ་དང་པོ་བཟོ་མཁན་ང་ཡིན་དྲན་ཏེ། ད་ཞིབ་ཆ་བལྟ་ཡོང་དུས་ངའི་གི་ལས་འདྲ་ཡག་པོ་ཅིག་ཆ་ཚང་བ་ཅིག་ཞུས་མི་འདུག་མ་གཏོགས་དཔའ་བོ་གཙུག་ལག་ཕྲེང་བ་གིས་བཟོས་གོ་མཁས་པའི་དགའ་སྟོན་ནང་ལ་འདུག་སྟེ། མཁས་པའི་དགའ་སྟོན་ཉིད་ལ་རྩ་འགྲེལ་ནང་བཞིན་དེ་ཉིད་འདྲེས་བཞག་བྱས་ཙང་ང་ཚོ་ད་ལྟ་དེ་ནི་གལ་ཆེ་ཅིག་ཚང་ད་ལྟ་ཡང་ཚང་མས་གཟབ་གཟབ་ཅིག་བྱེད་རོགས་གྱིས། བོད་ཀྱི་བླ་མ་གྲྭ་པ་དེ་ཚོ་གིས་མི་རིགས་ཀྱི་ཆོས་ལུགས་ཀྱི་ཁེ་ཕན་དེ་མི་རིགས་ཀྱི་ཁེ་ཕན་ལ་གལ་ཆེ་བ་ཅིག་བརྩི་ལ། གྲུབ་མཐའ་གི་ཁེ་ཕན་དེ་མི་རིགས་ཀྱི་ཁེ་ཕན་ལ་གལ་ཆེ་བ་ཅིག་བརྩི་གི་འདུག་དེ་དངོས་གནས་དྲང་གནས་ཀྱི་ང་ཚོ་བོད་རིགས་མེད་པ་བཟོ་ཟེར་ཨ་ནི་ཕམ་ཚོང་ཅིག་བྱེད་ཀྱི་ཡོད་རེད་མ་གཏོགས་མི་རིགས་ཁོ་རང་མེད་ཚར་དུས་ཁྱོད་ཆོས་ལུགས་གང་ལ་བྱེད་ཀྱི་གྲུབ་མཐའ་ག་པར་བེད་སྤྱོད་གཏོང་གི། རྒྱ་སྐད་ལ་ཟེར་ན་ཁོ་ཚོ་གི་宗教的利益高于民族利益 འོ་这个就不对了། དེ་ཚང་མ་གི་གཟབ་གཟབ་ཅིག་བཟོ་རོགས། བླ་མ་གྲྭ་པ་ཚང་མ་གི་ད་ལྟ་ཡང་དགག་པ་རྒྱག་མཁན་དེ་མང་པོ་ཡོད་དེ་དགག་པ་རྒྱག་ན་ད་ནི་ང་ལོ་ཙཱ་དཔེ་སྐྱིད་པོ་འདྲ་པོ་ཅིག་འདུག་དེ་བྱེད་དུས་བླ་མ་གྲྭ་པ་ཚང་མ་གི་དེ་མི་བཟོ་རོགས་ཅིག་སྐུ་མཁྱེན། ཆོས་ལུགས་གྲུབ་མཐའ་གི་ཁེ་ཕན་དེ་མི་རིགས་ཀྱི་ཁེ་ཕན་ལ་ཆེ་ཙམ་ཅིག་འཛིན། ཆོས་ལུགས་ཁེ་ཕན་གྱི་ཆེད་དུ་མི་རིགས་མགོ་སྐོར་གཏོང་མི་མང་མགོ་སྐོར་གཏོང་ཨ་ནི་མདུན་ལམ་མེད་པ་མི་བཟོ་རོགས་ཅིག་ཁ་དྲོ་ལོ་བརྒྱ་ཟེར་ཡ་ད་ང་ཁམས་པ་གི་སྐད་རེད་པ། འོ་དེ་ཁོས་འབོད་སྐུལ་གཏོང་ཡོང་གི་ཡོད། རེད་རེད་ལགས་སེ། ད་ད་ལྟ་ཡིན་དུས་ཙམ་པ་ད་ལྟ་རྒན་གྱིས་ག་རེ་རེད་ཟེར་ན་བྱིས་པའི་དགའ་སྟོན་འདི་ཡིན་ན་ད་ལྟ་སྤྱིར་བཏང་སློབ་ཆུང་ཕྲུ་གུ་ཡིན་གྱི་ན་ཚང་མ་གིས་ཧ་གོ་བསྡད་ཡ་ཅིག་འདུག་ད་ཡག་ཤོས་བྱུང་ན་ང་ཚོ་བོད་པ་ཚང་མ་གིས་ལྟ་དགོས་ཀྱི་འདུག་ང་ཚོ་ག་རེ་རེད་ཟེར་ན་ངས་ཁ་སང་ནས་གོང་མ་ཞུ་ཡ་དེ་རེད། ང་ཚོ་རིག་གནས་དང་སློབ་སྦྱོང་མེད་མཁན་ཆགས་ཚར་ན་ལག་སྐྱེས་ཀྱི་དར་ལྕོག་ནང་བཞིན་ཡར་ལུང་བརྒྱབ་ན་ཡར་རེད། མར་ལུང་བརྒྱབ་ན་མར་རེད། ཡིན་ནའི་སོ་སོ་ལ་གདེང་ཚོད་ཡོད་མཁན་སོ་སོ་ལ་རིག་གནས་ཡོད་མཁན་རྣམ་པ་ཤར་ནས་ཆེས་མ་མཐའ་ལ་ག་རེ་རེད་ཟེར་ན། སྐད་ཆ་ཅིག་བཤད་ཡོང་ན་དེ་རྒྱབ་ནས་ག་རེ་རེད་མདུན་ནས་ག་རེ་རེད་ཟེར་ང་ཚོ་གི་དབྱེ་བ་ཕྱེ་ཤེས་དགོས་རེད་མ་གཏོགས་ང་ཚོའི་མདུན་ནས་ཕ་མ་གི་བཤད་བཤད་གཏོང་ནས་ད་ཁོ་སྡུག་ཅག་ཡིན་གྱི་རེད་དྲན་འདུག་ཡིན་ནའི་རྒྱབ་ལོགས་ནས་ག་རེ་རེད་ཟེར་ན་ཕ་མ་གི་སྙིང་ཉེ་བའི་གི་དེ་ཅིག་རེད། སྤྱིར་བཏང་གི་བུ་ཕྲུག་ཅིག་ངོས་ནས་བཤད་ན་ཁྱེད་མི་ཚེ་གཅིག་ལ་ད་རང་ལ་ཅིག་སེམས་གཏིང་ནས་ཡིད་ཆེས་བྱེད་ཡག་གི་དེ་སྤྱིའི་ཆ་ནས་ཆ་བཞག་ན་བརྒྱ་ཆ་99་དེ་ཕ་མ་ལ་ངོས་འཛིན་ཆོག་གི་ཡོད་རེད། དེ་ནང་བཞིན་ང་ཚོས་མཚམས་མཚམས་སྐད་ཆ་ཟེར་ཡ་དེ་མདུན་ནས་བཤད་དུས་ཅིག་སྐད་ཆ་དེ་ཆོ་མི་འཇོག་བཟོ་འདྲ་ཅིག་དང་ཡང་མིན་ན་ཅིག་སྐད་ཆ་དེ་ཅིག་དེ་ཚིག་གི་ཅིག་ཁོ་འཇམ་པོ་འདྲ་སྙན་པོ་འདྲ་བོ་མེད་དུས་ཙམ་པ་ད་འདི་སྡུག་ཅག་རེད་ཟེར་ལམ་སང་ལམ་སང་འཛུགས་འཛུགས་དེ་འདྲ་རེད། སྤྱིར་བཏང་བོད་ཀྱི་ལོ་རྒྱུས་ནང་ལོགས་ལ་མི་གཅིག་གི་མཁས་པ་ཅིག་བྱུང་ན་སྤྱིར་བཏང་གི་ཁོའི་བརྒྱུད་རིམ་གཉིས་རེད། དང་པོ་དེ་སྨད་པའི་བརྒྱུད་རིམ་རེད། དེ་ན་རྗེས་མ་ག་རེ་ཟེར་ན་བསྟོད་པའི་བརྒྱུད་རིམ་རེད། དང་པོ་སྨད་ཟེར་འདྲེ་རེད་ཟེར་གི་རེད། རྗེས་མ་བསྟོད་ཟེར་ལྷ་རེད་ཟེར་གི་རེད། ཡིན་ན་ཡང་མཁས་པ་དུས་ནམ་ཡང་མི་རེད། བྱས་ཙང་ང་ཚོ་མི་ཡིན་པ་ཅིག་གི་ཐོག་ནས་ཁོ་བཤད་དགོས་ཀྱི་འདུག་ག་དེ་ནས་འདྲེ་རེད་ཟེར་སྨད་དགོས་ཡ་མི་འདུག་ལ་ལྷ་ཡིན་ཟེར་བསྟོད་དགོས་ཀྱི་མི་འདུག་ཡིན་ན་བྱས་རྗེས་ཆེ་ཤོས་དེ་བཞག་བཞག་པ་དེ་རེད། ང་ཚོ་སྤྱིར་བཏང་གི་ག་འདྲས་ཅིག་ཡིན་པ་ཡིན་ཁོ་ཡག་སྡུག་གི་རྣམ་གཞག་དེ་གཙོ་བོ་གྲུབ་བསྡད་ཡག་གི་བཟོས་བཞག་ཡག་གི་ཅ་ལག་དེ་རེད་མ་གཏོགས་པ་ཅིག་གི་ཅིག་རྣམ་པ་ཐོག་ནས་ངས་རྫིག་པོ་བཟོས་ངས་མི་རིགས་ཅིག་ཡིན་ལ་རྒྱ་ཅིག་ཅིག་གཉིས་ཡིན་ཟེར་གི་དེ་ཡིན་དོན་དངོས་ཐོག་ཏུ་སྒོར་མོ་ཕིང་གཅིག་དང་སོ་སོ་གི་མི་ཚེ་ཐོག་ཏུ་ཉི་མ་གཅིག་ཟླ་བ་གཅིག་ཞག་གྲངས་གཅིག་གི་ཐོག་ཏུ་བོད་ཀྱི་རིག་གཞུང་ཐོག་ཏུ་སློབ་སྦྱོང་བྱེད་ཡག་གི་འདོད་པ་མེད་ཚར་ན་ཨ་ནི་དཀའ་ལས་ཁག་པོ་རེད། བྱས་ཙང་ཚང་མ་གི་སློབ་སྦྱོང་བྱེད་ཡག་དེ་གལ་ཆེན་པོ་ཞེ་དྲག་རེད་དྲན་གི་ཡོད། བྱས་ཙང་ད་ལྟ་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་ཐོག་མ་འགོ་འཛུགས་མཁན་ཡིན་ན་རེད། ཐོག་མ་ཐོག་སློབ་སྦྱོང་བྱེད་མཁན་ལྟ་མཁན་ཅིག་ཡིན་ན་ཡིན་གཅིག་མིན་གཅིག་རྒན་གྱིས་ད་ལྟ་རྒན་ཐུབ་བསྟན་ཕུན་ཚོགས་ད་ལྟ་བརྩམས་བཞག་འཇོག་གི་ལོ་རྒྱུས་འོ་འདི་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཟེར་ཞུ་ཡ་དེ་ཡིན། ལགས་སེ། ཨ་ནི་དང་པོ་རྒན་ལགས་ཀྱིས་ད་དུང་ད་དྲི་བ་གཅིག་ཞུ་ཡ་ཡོད། དེ་རེད་ག་རེ་རེད་ཟེར་ན་ད་ང་ཚོ་སྐ་ཅོག་ཞང་གསུམ་ཟེར་ཡ་འདི་ཁ་ཤས་ཀྱིས་ཡིན་ན་སྐུ་ཞབས་རེད་ཟེར་བསྡད་ཀྱི་འདུག་ཁ་ཤས་ཀྱིས་ཡིན་ན་མ་རེད་སྐྱ་བོ་རེད་ཟེར་བསྡད་ཀྱི་འདུག་ད་འདི་ང་ཚོའི་གི་སྐྱ་བོ་ཅིག་ལ་ངོས་འཛིན་གྱི་ཡོད་དགོས་རེད་ན་ཡང་ན་སྐུ་ཞབས་ཞིག་ལ་ངོས་འཛིན་དགོས་ཀྱི་རེད། དེའི་ཐོག་ནས་རྒན་ལགས་ཀྱི་ལྟ་བ་ག་འདྲ་ཡིན་ན་ཅིག་གསུང་གནང་རོགས་གནང་། ཨོ་ལ། ད་ལྟའི་ན་ནིང་ནས་རྩོད་པ་གི་གནམ་ས་མགོ་ལྕོག་འདྲ་པོ་ཅིག་བརྗེས་ཚར་བ་རེད། དགེ་བཤེས་ངག་གི་དབང་ཕྱུག་ངེད་གཉིས་ཀྱིས་ད་བླ་མ་གྲྭ་པ་དེ་ཚོ་ལ་ཁོ་ཚོ་ལ་ཀླད་པ་ནང་རྩ་གཅིག་མ་གཏོགས་ཡོད་མ་རེད། ཁོ་རང་ཚང་གི་ཅིག་བསྐལ་པ་ཡ་འདི་གི་བོད་བཙན་པོའི་སྐབས་ལ་ལས་ཀ་བཟོ་མཁན་ཡིན་ན་བླ་མ་གྲྭ་པ་ཡིན་ཟེར་ཡོང་གི་འདུག་བ། བྱས་ཙང་ང་དེ་ཚོ་ལ་བསམ་བློ་མང་པོ་ཅིག་དང་ཡིག་ཆ་མང་པོ་ཅིག་ལོ་ལ་ཨ་ནི་རྩོད་པ་ཅིག་བཟོ་ཚར་བ་རེད། ག་རེ་ཟེར་ན། སྐ་ཅོག་ཞང་གསུམ་དེ་ངས་དེའི་ནང་དུ་བ་ལ་སྐྱེ་བོ་ཞིག་བྲིས་ཡ་དེ་ལ་ དེ་ག་ཅིག་རེད། གནའ་སྔ་མོ་ནས་ང་གི་བཀའ་ཆོས་ཁོངས་སུ་ཚང་མ་དེ་བླ་མ་རེད། གྲྭ་པ་རེད། སྐུ་ཞབས་རེད་དྲན་བསྡད་ཀྱི་ཡོད། ཡིན་ད་ངས་ལོ་རྒྱུས་ངོ་མ་ཞིབ་འཇུག་བྱེད་ལ་ད་མང་བ་མང་བ་མང་བ་ཅིག་ལ་འདི་བཀའ་ཆོས་ཉིད་ལ་འབད་ར་ཙམ་དུ་མ་གཏོགས་ལ་བཀའ་ཆོས་ཉིད་སྐྱ་བོ་ཡིན་པ་ས་ཐག་ཆོད་ཅིག་ཡོང་གི་འདུག་རྒྱུ་མཚན་ག་རེ་རེད་ཟེར་ན། དང་པོ་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི་བསམ་ཡས་སྒྲ་སྒྱུར་གླིང་བཙུགས་དུས་ཕལ་ཆེར་ཕྱི་ལོ་770་ནང་ཡས་མས་ཅིག་རེད་ཤག 66་ནས་70་ཡས་མས་བར་གྱི་དེའི་སྐབས་ལ་ད་བཀའ་ཆོས་ཁོངས་སུ་འདི་འབད་ར་ཙམ་ན་ཁོ་ཚོ་ཚང་མ་དེ་ལྟ་ན་ལ་སློབ་སྦྱོང་བྱས་ལ་ཡོད་པ་རེད། དེའི་སྐབས་སུ་སློབ་སྦྱོང་བྱས་ནས་ཨ་ནི་སློབ་སྦྱོང་བྱེད་མཁན་གྱི་ནང་ལ་སྒྲ་སྒྱུར་གླིང་ལ་ལོ་ཙཱ་བ་སྒྱུར་མཁན་གྱི་ནང་ལ་སྦྱོང་མཁན་ནང་ལ་གྲྭ་པ་གཅིག་ཡང་ཡོད་མ་རེད། དགེ་སློང་གཅིག་ཡང་ཡོད་མ། ག་ཟེར་ན་དེ་དུས་ནང་པ་དར་མེད་པ། དེ་དུས་མཁན་པོ་བོ་དྷི་ས་ཏྭ་ཚུར་ཡོང་ལ་སྔ་པའི་ནང་པ་གི་འདུལ་བ་འདྲ་པོ་དུ་ཅིག་དེ་བཟོ་དུས་ཨ་ནི་དེའི་སྐབས་ལ་རྒྱ་གར་གྱི་དགེ་སློང་དེ་བོད་ལ་བཟོ་ན་ཐུབ་ས་རེད་དོ་མ་རེད་ཟེར་ལ་ཚོད་ལྟ་བཟོ་ཡག་གི་སད་མི་མི་བདུན་བྱས་པ་རེད། སད་མི་མི་བདུན་དེ་སྤྱི་ལོ་779་ལོ་ལ་རེད་འདུག་བ། དེ་བྱེད་དུས་དེའི་སྐབས་ལ་སད་མི་མི་བདུན་གྱི་ནང་ལ་འབད་ར་ཙ་ན་དེ་ཡོད་པ་རེད། བཀའ་ཆོས་ཉིད་ཡོད་པ་མ་རེད། ད་དེ་ནས་མང་དུ་དུ་དེ་ནས་ཁྲི་སྲོང་ལྡེ་བཙན་གྱིས་དེང་སང་གཏོང་བྱས་ད་རྒྱ་སྐད་སང་ཐུ་ཤུ་བྱས་ལ་ཁོང་གིས་སྤྱི་ལོ་780་ལོ་ལ་ངལ་གསོ་གནང་། མུ་ནེ་བཙན་པོ་དེ་ཡར་རྒྱལ་པོ་གོ། ད་དེའི་སྟེང་ལ་རྙོག་དྲ་མང་པོ་བྱུང་བ་རེད། ཕར་ཞོག་ཁོང་གིས་ཆོས་ལུགས་ཀྱི་ལས་ཀ་ལས་ལས་རྒྱ་གར་ཚོའི་དཔེ་ཆ་བསྒྱུར་དགོས་པ་དེ་ཚོ་ལོ་ཙཱ་བ་རྣམས་ཀྱིས་བསྒྱུར་དགོས་པ་དེ་ཚོ་དེ་ཕྱོགས་སྒྲིག་བྱས་བཀའ་ཆོས་བྱས་ཡོང་དུས་སྤྱི་ལོ་787་ལོ་ལ། ཨ་ནི་བཀའ་ཆོས་འཕང་ཐང་མ་ཟེར་མི་དེ་བསྒྲིགས་པ་རེད། དེ་བསྒྲིགས་འདུག་ལོ་བདུན་རེད་ཚར་ལ་རེད། དེ་ཚུར་བསྒྱུར་མཁན་གྱི་ནང་ལ་ད་ལོ་ཙཱ་བ་གཙོ་བོ་གི་ནང་ལ་མིང་བཏགས་དགོས་པ་འདྲ་པོ་གྲྭ་པ་བྱེད་དགོས་པ་འདྲ་པོ་དེ་འབད་ར་ཙ་ན་གཙོ་བོ་རེད་མ་གཏོགས་ལ་མི་འདུག་བ། དེ་མིན་དེ་རྒྱ་གར་དང་བོད་གཉིས་ཀྱི་བསྒྱུར་མཁན་དེ་ཚོ་ཚང་མ་ལ་བན་དེ་ཟེར་བསྡད་ཀྱི་ཡོད་རེད། བན་དེ་ཟེར་ཡ་དེ་ན་ནིང་ང་གི་འོང་ཞུ་ཁོ་དེ་ནོ་ག་བན་དེ་ཟེར་ཚེ་དེང་སང་བན་དེ་དེ་གཅིག་པ་མ་རེད། བན་དེ་ཟེར་ཡ་དེ་ནང་པ་མཚན་བྱེད་རེད་ག་བོན་པོ་དང་བན་དེ་ཟེར་དབྱེ་བ་ཡོང་པ་རེད་པ། མ་གཏོགས་བན་དེ་ཟེར་གྱི་དེ་རབ་བྱུང་དང་བཙུན་པ་ཟེར་གི་དོན་དག་རེད་མི་འདུག་བྱས་ཙང་ནི་དེའི་གི་རྗེས་ལ་ད་ཐེངས་གཉིས་པ་གི་རབ་བྱུང་ཞུས་པའི་གི་ལོ་རྒྱུས་ཁྲི་སྲོང་ལྡེ་བཙན་ཞུས་གི་སྐབས་ལ་ཡོད་མ་རེད། ཨ་ནི་དེ་མེད་དུས་དང་ལ་ད་བཀའ་ཆོས་གཉིས་དེ་སྤྱི་ལོ་800་ལོ་ཡས་མས་ཙམ་ཅིག་གི་དུས་ལ་ལས་ཀ་བྱེད་མཁན་གཙོ་བོ་འདྲ་པོ་ཅིག་ཆགས་བསྡད་ཡོད་པ་རེད། དེའི་སྐབས་ལ་ཨ་ནི་རབ་བྱུང་ཞུ་ལུགས་ཀྱི་དུས་ཚོད་ཡོད་ལ་མ་རེད། རབ་བྱུང་ཞུ་ཡས་ལ་དང་པོ་གནང་མཁན་དེ་ཚོ་གི་ཞུ་ཚར་ནས་ལོ་10་རེ་ཚར་དུས་གཞི་ནས་སྡེ་པ་ལ་ཕར་གནང་རྒྱུ་གི་ཐོབ་ཐང་འདྲ་པོ་དེ་ཡོད་པ་རེད། དེང་སང་བླ་མ་གྲྭ་པ་གི་དབང་གནང་སྟངས་མ་རེད། དེང་སང་རང་ལ་དབང་མེད་ན་ཕར་གནང་དགོས་ཀྱི་འདུག་བ། དེ་མ་རེད། དངོས་གནས་བྱེད་དུས་རབ་བྱུང་དེ་རང་གི་ཚུར་ཞུ་ཚུར་ཞུ་ཚར་དུས་ཨ་ནི་སྡོམ་པ་གཙང་མ་སོང་ནས་ལོ་10་རེ་ཚར་དུས་དེའི་རྗེས་ལ་ད་ཕར་གནང་ཡས་ཀྱི་ཐོབ་ཐང་ཅིག་ཡོད་རེད། བྱས་ཙང་ང་ཚོ་དེའི་གི་ནང་ཚན་གི་ནང་ལ་འབད་ར་ཙ་ན་གི་ད་སྔ་ཤོས་དེ་རེད། ཁོ་ཚོ་གི་རྗེས་ལ་ཕར་གནང་བའི་གི་ལོ་རྒྱུས་ཅིག་ཡོད་མི་འདུག་གལ་སྲིད་བཀའ་ཆོས་གཉིས་དེ་རབ་བྱུང་ཞུས་ཡོད་ན་དེ་འདྲ་གི་ལོ་ཙཱ་བ་སྐད་གྲགས་ཆེ་བ་གཉིས་རེད། ཏན་ཏན་ཡིག་ཆ་དེ་ང་ཚོའི་ཡིག་ཚང་ནང་ལ་འོ་ད་རེས་བཀའ་ཆོས་གཉིས་ཀྱི་རབ་བྱུང་ཞུས་པ་རེད་ད། རབ་བྱུང་ཞུ་ས་གི་དགེ་སློབ་དཔོན་འདི་རེད། མཁན་པོ་འདི་རེད། དགེ་དེ་ཟེར་ལ་ཨ་ནི་ཏན་ཏན་ཡིག་ཆ་ཅིག་གི་ནང་ཡོང་དགོས་ཀྱི་ཡོད་པ་རེད། དེ་ནི་དེའི་རྗེས་ལ་ཁོ་གི་ན་དུས་ཚོད་ཀྱི་འདང་གི་ཡོད་པ་རེད་མ་རེད། མི་གཅིག་ལ་ལོ་100་བསྡད་མཁན་ཡང་ཡོད་པ་མ་རེད། ཡང་གི་དེའི་སྐབས་ལ་མི་དེ་ཚོ་ཚེ་རིང་པོ་བསྡད་ཀྱི་ཡོད་པ་མ་རེད། བྱས་ཙང་ཨ་ནི་ཡིག་ཚང་མང་པོ་ཅིག་ཀློག་འོང་དུས་བཀའ་ཆོས་གཉིས་ཀྱི་སྡོམ་པ་ཞུ་ཟིག་གི་ལོ་རྒྱུས་དེ་མ་རྙེད་ན་ངས་དེ་བྱས་པ་རེད། དེ་ན་ལས་སྐྱེ་བོ་གི་གཟུགས་དགའ་བ་རེད། དེ་མ་ཟད་པ་ན་ནིང་བསམ་ཡས་ཀྱི་ལོ་རིས་ཀྱི་སྟེང་དེ་ལ་ས་ཐག་བཅད་བྱས་ལས་ཨ་ནི་ནེ་ཙོ་མགོ་གཉིས་དང་ངང་པ་མགོ་གཉིས་ཅན་དེ་ཚོ་དེ་ལ་ལ་བཞག་ལས་ཨ་ནི་ནེ་ཙོ་མགོ་གཉིས་དེ་དགེ་སློང་མ་རེད་ད་ལྟ། ངང་པ་མགོ་གཉིས་དེ་དགེ་སློང་མཚན་གྱི་ད་ག་མིན་དགེ་སློང་དེ་ཡིན་ས་འགི་གོ་ང་ཚོ་ད་ངས་འདི་པ་ཤེས་མ་དེ་ན་ནི་ཡང་དེ་ལ་ཡི་གེ་འདི་དེ་ངས་སྔོན་མ་རོགས་ཡོད་མ་རེད། ཁོ་ཚོ་གི་པར་རིས་བྱས་ང་ཚོ་རྩོད་པ་བརྒྱབ་ད་དུ་ཁོ་ཚོ་གི་གཏོང་བྱུང་བ་ཁག་ཅིག་གི་ཨོ་རེད་མི་འདུག་ད་བཀའ་ཆོས་གཉིས་དེ་རེད་བྱ་བསམ་ཡས་ཀྱི་ས་སྐྱ་པཎ་ཆེན་བཀའ་གི་ལོ་རིས་ཀྱི་བྱས་དགའ་པ་གི་ནང་ལས་ངང་པ་མགོ་གཉིས་དེ་སྐད་གཉིས་མ་ཡིག་གི་ལོ་ཙཱ་བ་དགེ་སློང་ལོ་ཙཱ་བ་ད་འདི་བོ་དྷི་ས་ཏྭ་དང་བཻ་རོ་ཙ་ན་ག་འདྲ་ཡིན་ན་དེ་མཚན་གྱི་རེད། ནེ་ཙོ་མགོ་གཉིས་དེ་སྐྱ་བོ་མཚན་གཞི་དེ་ད་བཀའ་12་མཚན་གཞི་རེད་ཤག་ཟེར་ཡི་གེ་བྲིས་དགོས་པ་ཅིག་འདུག་ཡི་གེ་གསལ་བཤད་མ་བྱས་ཟིག་ཅིག་རིགས་གཉིས་འདུག་ཟེར་ན་ནིང་གཏོང་བྱུང་བ། དེ་བྱེད་དུས་ཨ་ནི་ང་གིས་རྗེས་དཔག་བྱས་དགོས་པ་དེ་གཉིས་ཏག་ཏག་བསྡད་བསྡད་ཀྱི་ཡོད་རེད། ངའི་རྗེས་དཔག་དེ་ལ་ཁུངས་ལུང་མེད་པ་མ་རེད། དུས་ཚོད་ཀྱི་སྟེང་ལ་ཞུ་ཡ་ཡོད་ཞུ་ཐུབ་ཀྱི་ཡོད་མ་རེད། ཨ་ནི་གལ་སྲིད་སྤྱི་ལོ་799་རང་ཡས་མས་ཀྱི་ལོ་ལ་ཐེངས་གཉིས་པ་ཅིག་རབ་བྱུང་ཅིག་གནང་ཡོད་ན། འོ་དེ་ཏན་ཏན་དེའི་སྐབས་ཀྱི་ལོ་རྒྱུས་ནང་ལ་ད་ལྟ་བཀའ་12་སྐྱེས་རབས་ཆེན་པོ་དེ་འདྲ་ཅིག་ཁོང་གཉིས་ཀྱི་དགེ་སློང་ཤུགས་ཏེ་ཟེར་ལ་ཡིག་ཆ་ནང་འཁོད་ཡོད་ཀྱི་རེད་པ། བྱས་ཙང་དེ་ཕྱོགས་གཉིས་ཀྱི་སྟེང་ནས་བཤད་ན་བཀའ་12་དེ་ད་ལྟ་ང་ཚོ་སྐྱ་བོ་ཡིན་པ་བན་དེ་རེད། བན་དེ་ཟེར་ཡ་དེ་ནང་པ་དང་དེང་སང་ནང་པ་དང་བོན་པོ་ཟེར་ཡ་གི་དེའི་དོན་དག་རེད་གི་མ་གཏོགས་བན་དེ་དང་དགེ་སློང་གཉིས་ཁ་ཁ་རེད་ཤག་དེ་དེང་སང་བླ་མ་ནང་གི་དེ་ཧ་གོ་གི་མི་འདུག་བ། ཨ་ནི་དེང་སང་བླ་མ་དེ་ཚོ་ལ་ཡང་ཧམ་པ་ཡོད་ལོ་རེད། ང་ཚོ་བོད་པ་དེ་ཚོ་གི་ཕྱག་རྒྱ་བཅའ་ག་རེ་ཟེར་ན་ལགས་སོ་ཟེར་བསྡད་ཀྱི་གི་ཨ་ནི། སྤོབས་པ་ཡོད་ལེ་ཟེར་ཕེབས་ལེ་རེད། ཟེར་ཕེབས་རྒྱུ་དེ་ལ་རིགས་གཉིས་ཡོད་རེད། གཅིག་དེ་ཧམ་པ་ཚ་པོ། ཨ་ནི་བསམ་བློ་ཞེ་དྲག་གཏོང་མ་ཕོད་པ་ཡོན་ཏན་ཞེ་དྲག་མེད་ཚ་དེ་ཧམ་པ་ཡོད་པ་རེད། ཡང་རིག་གནས་ཡོད་མཁན་ཚད་མ་སྦྱོང་དགོས་ཚེ་ཚད་མ་རིག་པ་མང་པོ་སྦྱོང་དགོས་ཚེ་མི་ཡིན་ན། དེ་འདྲ་དགེ་བཤེས་དེ་ཚོ་གི་ཞེ་དྲག་དེ་འདྲ་ཟེར་ཕོད་ཀྱི་མ་རེད། ཡིན་ན་ན་ནིང་ང་གི་འོང་ཤུགས་ཀྱི་དགེ་བཤེས་རེད་དེ་དེ་འདྲ་ལབ་བྱུང་བ། འོ་ད་ངས་ཟེར་ན་རྡོག་རྡོག་འདྲ་པོ་དེ། བཀའ་12་དེ་བན་དེ་རེད། སྐྱ་བོ་རེད། རབ་བྱུང་མ་རེད། དགེ་སློང་མ་རེད། མིན་པའི་རྒྱུ་མཚན་གཅིག་ང་རང་གི་དུས་ཚོད་གཉིས་མ་སོང་གཉིས་འདི་བསམ་ཡས་ཀྱི་ལྡེབས་རིས་སྟེང་ལ་ས་ཐག་བཅད་བྱས་ལ། དགེ་སློང་མཚན་གཅིག་གི་ངང་པ་མགོ་གཉིས་དང་ཨ་ནི་སྐྱ་བོ་མཚན་གཅིག་གི་ནེ་ཙོ་མགོ་གཉིས་ཟེར་ལ་ཡི་གེ་བྲིས་དགོས་པ་ན་ནིང་ང་ཚོ་དྲ་ཐོག་གཏོང་བྱུང་བ། འོ་རྒྱུ་མཚན་དེ་ཡིན་ལགས། ལགས་ལགས། ད་འདིའི་རྗེས་ནས་དྲི་བ་ག་རེ་ཞིག་མཐོང་གི་འདུག་ཟེར་ལབ་པ་ཡིན་ན། ད་དེ་རིང་ཁ་སང་ད་རྩོད་པ་རྒྱག་ཡ་དགའ་བོ་རེད་བ། ང་ཚོ་སྤྱིར་བཏང་གི་མི་ཟེར་ཡ་དེ་ཧམ་པ་ཞེ་པོ་ལས་ཡིན་དུས་ཙམ་པ་ཤེས་ནི་མ་ཤེས་ནི་ད་ང་རང་གི་ངོ་ཅོག་དེ་ད་ཡག་གི་ཡག་ག་ཟེར་དགོས་རེད་ཟེར་ཡ་བསམ་གྱི་བསམ་བློ་འདི་ཁྱེར། ད་ཡག་པོ་ཡིན་མིན་དེ་ཞེ་དྲག་ཤེས་དགོས་མ་རེད། ད་ཡག་པོ་བརྒྱ་ཆ་གཅིག་ཡིན་གྱི་རེད་ཟེར་དེ་ནས་རྩོད་པ་རྒྱག་འགྲོ་དུས་ཙམ་པ་དཔེ་ཆ་བཞག་ན། གཅིག་དེ་ད་ད་ལྟ་ག་རེ་རེད་ཟེར་ན། ད་ལོ་རྒྱུས་སྨྲ་བའི་གི་དབང་པོ། ང་ཚོ་དེ་ཡོད་རེད་བ། མཁར་རྨེའུ་བསམ་གཏན་རྒྱལ་མཚན། མཁར་རྨེའུ་བསམ་གཏན་རྒྱལ་མཚན་ད་དང་པོ་དེ་བལྟས་ཡོང་དུས་ཙམ་པ་འདིའི་ནང་ལོགས་ན་ག་རེ་རེད་ཟེར་ལབ་པ་ཡིན་ན། ད་ལྟ་རྒྱལ་པོ་འུ་དུམ་བཙན་པོ་གི་སྐབས་སུ་ཨ་ནི་ད་ལྟ་སངས་རྒྱས་བསྟན་པ་ཟེར་ན་ལས་གཙོ་བོ་དེ་འདུལ་བའི་བསྟན་པ་དེ་བསྣུབས་འདུག་སངས་རྒྱས་བསྟན་པ་དེ་བསྣུབས་མི་འདུག་རྗེས་མ་དཔེ་ཆ་བཞག་ན་གླང་དར་མ་ཟེར་ཡ་དེ་ད་ལྟ་སྟེང་ལོང་ང་ཚོ་གི་ཅིག་ཏུན་ཧོང་ཡིག་རྙིང་ལ་བལྟ་ཡོང་དུས་ཙམ་པ། གླང་དར་མ་ཟེར་ཡག་གི་མིང་རྐང་གཅིག་མི་འདུག་དེ་ནས་རྗེས་མ་ནས་ག་རེ་རེད་ཟེར་ན། ཅིག་རྒྱལ་ཁྲིམས་གསེར་གྱི་གཉའ་ཤིང་བཞག་ཆོས་ཁྲིམས་དར་གྱི་མདུད་པ་ཞིག་བོད་སིལ་བུར་འཐོར། དེ་ནས་རྗེས་ནས་ཨ་ནི་ག་རེ་རེད་ཟེར་ལབ་པ་ཡིན་ན། ད་གླང་དར་མ་ཟེར་མཁན་གྱི་མི་གཅིག་གིས་ཆོས་བསྣུབས་པ་དང་རྦད་དེ་ཅིག་བསྟན་པའི་གི་རྩ་བ་ཡན་ཆད་ནས་གང་ག་ནས་རྫོགས་པ་རེད་ཟེར་ཡ་འདྲ་བོ་འདི་འདྲས་ཀྱི་མང་པོ་བཤད་དེ་རེད་ཟེར་གི་འདུག་ད་འདི་ཡིན་ན་ང་ཚོ་ཡང་རྒྱལ་སྤྱིའི་ནང་བོད་རིག་པའི་ཡིན་ནའི་ག་རེ་ཐོག་ནས་མཐོང་ཆེན་པོ་ཞེ་དྲག་བྱེད་ཀྱི་འདུག་བྱས་ཙང་རྒན་ལགས་ཀྱིས་ཅིག་རྒྱལ་པོ་གླང་དར་མ་ཟེར་མཁན་དེ་ད་ད་ལྟ་དྲི་བ་གཉིས་སླེབས་ཡོང་གི་ཡོད་རེད། གཅིག་དེ་ག་རེ་ཟེར་ན། རྒྱལ་པོ་གླང་དར་མ་ཟེར་མཁན་དེ་ལྷ་ལུང་དཔལ་རྡོར་གྱིས་བསད་པ་མ་རེད། ཁོ་ནང་ཁུལ་གྱི་མི་སྣ་དེ་འདྲ་ཅིག་གིས་བསད་པ་རེད་ཟེར་མཁན་གཅིག་དང་། ད་འདིའི་ཐོག་གི་དོགས་པ་གཅིག་དང་། གཉིས་ནི་ག་རེ་རེད་ཟེར་ན། རྒྱལ་པོ་གླང་དར་མས་ཀྱིས་བོད་ཀྱི་ད་ཅིག་ཆོས་ནང་པའི་ཆོས་དེ་བསྣུབས་ཡོད་རེད་དམ་མ་རེད། ཡང་ན་ནང་པའི་ཆོས་མ་རེད། ཐེག་པ་ཆེན་པོ་དེ་དུས་ནས་བསྡད་ཡོད་རེད། དེ་རྗེས་ནས་འདུལ་བའི་བསྟན་པ་བསྣུབས་པ་རེད་ཟེར་ཡག་གི་ད་འདིའི་ཐོག་ནས་ལྟ་བ་གཉིས་འདྲ་བོ་ཞིག་སླེབས་ཡོང་གི་འདུག་བྱས་ཙང་འདིའི་ཐོག་ནས་རྒན་ལགས་བསམ་ཚུལ་ག་རེ་ནས་ཅིག་གསུངས་གནང་དང་། ལགས་སོ་ལགས། ཨོ་ཡ་ལགས། སྤྱིར་བཏང་ད་ལྟ་མང་པོ་ཅིག་གིས་ཏུན་ཧོང་ནང་ལ་འདུག་ཏུན་ཧོང་ནང་ལ་ཡོད་ན་ཡོད་པ་དང་མེད་ན་མེད་པ་དེ་ཅིག་འདུག་མ་གི་དེ་དེ་དེ་ཙང་བོད་རིག་པ་ཞིབ་འཇུག་ཁང་གི་དེ་པར་རྒྱག་དུས་ཞུ་དག་བཟོ་མཁན་དང་ཁོ་ཚོ་ང་བཟོ་རོགས་ཟེར་དེ་མགོ་འཐམ་ཚར་གཅིག་བལྟས་པ་ཡིན། ཡིན་ན་དེང་སང་ཞིབ་འཇུག་བཟོ་སྟངས་བཟོ་མཁན་ཚོ་གི་དེ་རེད། ཏུན་ཧོང་རྐྱང་རྐྱང་དེ་ལ་ཕི་ཁུངས་བརྒྱ་ཆ་100་བཙན་དགོས་དེ་དེ་དེ་ལྟར་ཡོང་གི་མ་རེད། ཏུན་ཧོང་ནང་ལ་མེད་པ་ཁ་ས་ཡོང་གི་རེད། ཡིག་ཆ་དེ་ཆ་ཚང་འགྲོ་ཐུབ་གི་མ་རེད། དེ་མེད་མེད་ན་མེད་པ་ཆགས་ཡ་ཡོད་མ་རེད། ག་རེ་ཟེར་ན་གླང་དར་མ་ཟེར་ཡ་དེ་ཨ་ནི་ཡོངས་གྲགས་ཀྱི་ཡིག་ཆ་མང་པོ་ཅིག་གི་ནང་ཡོད་བསྡད་ཀྱི་ཡོད་རེད། ཡིན་བརྒྱ་ཆ་100་ལ་ང་ཚོ་གི་ཇི་མ་ཇི་བཞིན་དེ་ཐག་བཅད་ཐུབ་གི་མ་རེད། ལོ་སྟོང་ཕྲག་ལྔ་གི་གནས་སུ་མི་དགོས། ཁ་ཚོན་དེ་རིགས་ཀྱི་ལོ་རྒྱུས་རྫུན་མ་ནང་ད་ང་རང་ཚོ་གི་ཚེ་ལོ་རྒྱུས་རྫུན་མ་ག་འདྲ་བཟོ་ཡོང་གི་འདུག་དེ་ཤེས་ཤེས་སྐབས་ལ་རྫུན་མ་ཆགས་འགྲོ་གི་འདུག་རྫུན་མ་དེ་བདེན་པ་ཆགས་འགྲོ་གི་འདུག་བ། འོ་དེ་བྱས་ཙང་ཨ་ནི་ལོ་སྟོང་ཕྲག་ལྔ་གི་ལོ་རྒྱུས་དེ་ལ་གསལ་པོ་ཞེ་དྲག་བཤད་ཐུབ་ཡ་དེ་དཀའ་ལས་ཁག་པོ་རེད་དེ། གླང་དར་མ་དེ་ཆུང་ཡ་ཁྲི་རལ་པ་དེ་གླང་དར་མ་ཆེ་ཡ་རེད་དེ། སྐུད་པ་ཡོད་རེད། རླུང་རྟ་མ་དེ་ཁྲི་རལ་པ་དེ་ཆད་ཡོད་རེད་ཟེར་ཡ་འདྲ་པོ་འདུག་དེ་ཚོ་ལ་དེ་རེད་མི་འདུག་དཔེར་ན་ཉང་རལ་ཉི་མ་འོད་ཟེར་གྱི་ཆོས་འབྱུང་ནང་ལ་རླུང་རྟ་མ་དེ་ཆུང་ཡ་རེད། ལོ་19་གི་གོང་ལ་རྒྱལ་པོ་བྱས་ལོ་3་གི་རི་ཚ་དུས་བསད་དགོས་ཟེར་རེད་ཟེར་ཡ་ཅིག་དེ་འདྲ་ཅིག་འདུག་དེ་ཏན་ཏན་དེ་རེད་དྲན་གྱི་འདུག་ཡིན་ན་ཡང་ངས་དེ་ད་དེང་སང་ཡོངས་གྲགས་ལ་རླུང་རྟ་མ་གི་ལོ་6་ལ་རྒྱལ་པོ་བྱས། ལོ་5་ལ་ཨ་ནི་ཁྲི་རལ་པ་གི་སྟག་ལ་ཆོས་ལག་ལེན་བྱས། ལོ་མཐའ་མ་དེ་ལ་ཨ་ནི་ཁོ་རང་གི་ཆོས་བཟོ་བཅོས་རྒྱག་ལ་ཆོས་སྣུབ་ནས་བསད་དགོས་པ་རེད་ཟེར་དེ་ཡོངས་གྲགས་རེད་དེ་ཡིན་ལ་ར། དེ་གཞི་གང་བྱས་ལ་དགོས་དགོས་ཡོད་མ་གཏོགས་དངོས་གནས་བཤད་ན་རླུང་རྟ་མ་དགུང་ལོ་21་གོང་ལ་འདས་སོང་ཡོད་ས་རེད་ཟེར། དེའི་ནང་ལ་ཉང་རལ་ཆོས་འབྱུང་ནང་ལ་ལབ་པ་ཡོད་རེད། ཉང་རལ་ཉི་མ་འོད་ཟེར་གྱིས་ང་རང་ལས་ བཞག་དགོས་པ་ཡིན། དེ་མ་ཟད་པ། སྣུབ་ཡ་དེ་གཙོ་བོ་དེ་སྣུབ་ཟེར་ཡ་དེ་སྣུབ་མི་འདུག་དངོས་གནས་དཔེ་བདེན་པ་དྲང་པ་ཅིག་དེ་དུ་དཔའ་བོ་གཙུག་ལག་ཕྲེང་བ་གི་འཆད་རྒྱུན་མཁས་པའི་དགའ་སྟོན་གྱི་ནང་ལ་རླུང་རྟ་མ་བསད་ཚར་དུས་འོད་སྲུང་དང་ཡོན་ཏན་གཉིས་ཕྱོགས་གཉིས་ཆ་ལ་ད་ཁོ་ཚོ་འཁྲུག་པ་བརྒྱབ་དེ་གཉིས་དེ་འཛིན་ཨ་ནི་དེ་དབང་ཆ་བཙལ་བཙལ་བྱས་ལ་འོད་སྲུང་དང་ཡོན་ཏན་གཉིས་དེ་གི་ལོ་རྒྱུས་དང་གཅིག་པ་གཅིག་རྐྱང་གཅིག་ང་ཚོ་དེ་བྱུང་བ་རེད། བྱས་ཙང་དེའི་སྐབས་དུས་དང་ལ་མཁས་པའི་དགའ་སྟོན་ནང་གི་ལབ་དུས་གྲྭ་པ་དེ་ཚོ་ཁྲི་སྒྲིང་ལ་མི་སོང་ལས། དེ་ནས་གཟན་ཤམ་ཐབས་ཅན་གཟན་འདྲ་པོ་ཅན་དེང་སང་གི་དབུ་ཁུ་ཚུར་གི་བླ་མ་དེ་ཚོ་འགྲོ་སྟངས་འདྲ་པོ་ཞིག་འགྲོ་བསྡད་ཀྱི་ཡོད་ས་རེད། དེ་ནས་ཁོ་ཚོ་གི་སྐྱེ་དམན་འདྲ་པོ་ཁྲིད་ཨ་ནི་དེ་ཟེར་གི་ཟེར་འདུག་བ། ད་འབུ་མྱི་ཤི་འགྲོ་དུས་འབུ་འདོན་ཡ་འདྲ་པོ་དང་8000་པ་འདོན་ཡ་འདྲ་པོ་དེ་འདྲ་བྱས། ཨ་ནི་མཚན་གི་གནའ་སྔ་མོ་གི་དེའི་ནང་ལ་མཚན་གི་མཆན་བུ་རྒྱག་དགོས་ཟེར་དང་སྣག་ཚ་གི་མཆན་བུ་རྒྱག་དགོས་ཟེར་འདྲ་པོ་དང་དེ་ཚོ་ལ་བལྟས། ཙི་ཙི་ཙི་འདྲ་མཁན་འདྲ་པོ་དང་གོ་བ་འདྲ་པོ་ཨ་ལན་ལྟ་མཁན། ཨ་ནི་ཁོ་རང་གི་སྐྱེ་དམན་ལ་ཨོ་དེ་རིང་ཁོའི་སྐྱེ་དམན་ལ་ཆང་ཅིག་བཙོས་ཤོག་དང་ངས་རྒྱུད་ཅིག་གཙང་ལ་ཡིན་ཟེར་མི་འདྲ་པོ་དེ་འདྲ་བྱས་ལ་ཨ་ནི་རླུང་རྟ་མ་བསད་ཚར་དུས་ལ། བླ་མ་དེ་ཚོ་ལ་སྐྱིད་འགྲོ་ཅིག་ཐོབ་པ་རེད། ག་རེ་ཟེར་ན་ཁྲི་སྒྲིང་ལ་མ་སོང་ལ་ཨ་ནི་དེ་འདྲ་འགྲོ་ད་ཆོག་མི་ཆོག་བྱུང་བ། དེ་བྱེད་དུས་ཁོང་གིས་གསུང་ཡ་དེ་འདུལ་བ་གི་བསྟན་པ་དང་གསང་སྔགས་ཀྱི་བསྟན་པ་གཉིས་ཀ་མ་རེད་དྲན་གྱི་འདུག་ངས་དྲན་ན། ཡིག་ཆ་ནང་ལ་མར་བལྟ་འོང་དུས་ཁྲི་རལ་པ་གི་ཆོས་ལ་དད་པ་བཟོ་ཆེད་ནས་བླ་མ་དེ་ཚོ་ལ་ཨ་ནི་དེ་བྱས་པ་རེད་པ། སྔོན་མ་སད་མི་མི་བདུན་གྱི་སྐབས་ལ་དེ་བྱས་པ་རེད། འཚོ་བ་གླ་ནས་འཇོག་གི་ཡོད་པ་རེད། གླ་ནས་འཇོག་ཟེར་ཡ་དེ་དེང་སང་གི་གླ་ཕོགས་སྤྲད་གླ་ཕོགས་ཟ་མཁན་དེ་གཅིག་པ་རེད་པ། དེ་བྱས་འོང་དུས་རླུང་རྟ་ཁྲི་རལ་པ་གི་སྐབས་ལ་མི་3000། གྲྭ་པ་3000་སླེབས་ཚར་བ་རེད། ཨ་ནི་རྒྱ་གར་སྐྱོ་པོ་ཅིག་གིས་3000་ལ་གླ་ཕོགས་རྒྱག་གི་འདུག་དཀའ་ལས་ཁག་པོ་ཡོད་ས་རེད། དེ་དུས་དམག་འགྲོ་གི་ན་ལ་གནས་སྐབས་ཀྱི་དམག་རྒྱག་ས་ནུས་སུ་ཕར་དམག་བསྡུ་ལ་མ་གཏོགས་ལ་གཏན་འཁེལ་གྱི་དམག་དཔུང་ཡོད་མ་རེད། ག་ལ་དམག་རྒྱག་གི་ན་དམག་མི་དེ་ཚུར་བསྡུ། དམག་མི་བསྡུ་ཚར་དུས་དེའི་གི་ད་ལ་རྗེས་གནས་ཟེར་གི་ད་རྒྱ་ཧུ་ཆིན་པུ་ཏུ་འདྲ་པོ་དེ་ཁྱིམ་ཚང་དེ་རེད་འདུག་བ། ཨ་ནི་ཁོ་རུ་བ་ཞིག་བཏང་ཆེ་བུ་ནི་ཟོག་དེ་ལུག་དེ་ཟ་མ་ཁོ་དེ་རིང་དམག་རྒྱག་ཚུར་བཙལ་ཚར་དུས་ནང་ལ་ཁྱིམ་ནང་ལ་ཟ་མ་ཟ་ཡ་དེ་རེད་འདུག་བ། དེ་ང་ཚོ་དེ་ཐང་ཡིག་གི་ནང་ལ་བོད་ཀྱི་ཡང་བོད་དུ་ཐང་པ་ལ་འཛིང་བསྡད་ས་དེ་ལ་ལས་གསལ་པོ་ཅིག་ཡོད་རེད། དེ་འདྲ་ཅིག་བཟོ་འོང་དུས་ད་རླུང་རྟ་མ་གི་ཁྲི་རལ་པ་བསད་ཚར་དུས་མུ་མཐུད་ནས་ཨ་ནི་ལས་ཀ་ཅིག་བྱས། ལས་ཀ་བྱེད་དུས་ད་ཁོ་ལས་ཀ་བཟོ་མཁན་ལ་དཀའ་ངལ་ཐུག་གི་ཡོད་པ་འདྲ། ཁྲི་རལ་པ་གི་གྲྭ་པ་རེ་རེ་ལ་ཨ་ནི་མི་ཚང་བདུན་རེ་གི་གསོ་དགོས་ཟེར། ད་མི་ཚང་བདུན་རེ་དེ་གྲྭ་པ་རེ་གསོ་མཁན་དགོས་པ་རེད་བ། གྲྭ་པ་3000་གསོ་དུས་མི་ད་ག་རེ་གྲྭ་པ་3000་ལ་མི་ཚང་བདུན་རེ་གི་གསོ་དུས་མི་ཚང་2000་རོགས་ཀྱི་དུད་ཚང་2000་རོགས་ཀྱི་ད་དེ་ན་ལ་འགྲོ་ཚར་འདུག་བ། དུད་ཚང་2000་རོགས་ཀྱི་དེ་གཡོག་ལ་འདུག་དུས་ད་བོད་ལ་དམག་སུ་གི་རྒྱག་གི་རེད། ལས་ཀ་སུ་གི་ལས་གི་རེད། དེ་ཚོ་དཀའ་ངལ་ཅིག་འཕྲད་ཡོང་དུས། ཁོ་གི་འཚོ་བ་གླ་ནས་རྒྱུ་ཟེར་ཡ་དེ་མེད་པ་བྱས་ནས་རླུང་རྟ་མ་གི་དངོས་གནས་བྱས་ན་ཆོས་ལུགས་པ་ལ་འདི་ཡན་ཆད་དེ་ཚོ་བཅད་དགོས་འདུག་བ། དེ་བཅད་ནས་ད་རླུང་རྟ་མ་གི་དེ་ནས་ཁོ་ཚོ་ག་ལ་འགྲོ་གི་ཟེར་དུས་ཨ་ནི་ཁ་ཤས་གྲྭ་པ་དེ་ཚོ་ལས་ཀ་ལས་མི་མེད་གི་དེ་ཚོ་ད་ཡང་ཟ་མ་ཟ་གི་རེད་བ། དེ་ནས་ཡང་ཅི་རི་དྭགས་བཙལ་ས་འདྲ་པོ་འགྲོ། གྲོང་པ་ནང་ལ་ཡོང་ཡ་འདྲ་པོ་འདུག་ཨ་ནི་དེ་འདྲ་འདྲ་མི་འདྲ་བྱེད་འོང་དུས་ད་ཞུ་གི་ཟེར་ལ་རླུང་རྟ་མས་རི་དྭགས་བསད་ས་ངོ་སོང་། རླུང་རྟ་མས་ཅི་ཞིག་བྱས་བྱས་གཏོང་སོང་ཟེར་ཡ་རེད་མ་གཏོགས་རླུང་རྟ་མས་གཏོང་པ་མ་རེད། ཁོ་རང་ཚོ་ཁ་ལག་ཟ་ཡ་གི་ཆེད་དུ་ཕྱིན་པ་རེད་བ། རླུང་རྟ་མ་གི་འཚོ་བ་གླ་ནས་རྒྱག་ཡོད་གི་ལམ་ལུགས་དེ་མེད་པ་བྱས། གྲྭ་པ་རྣམས་ལ་རང་སྟོབས་རང་སྤེལ་གྱི་ཁ་གསོ་དགོས་ཡོད་ཀྱི་སྲིད་ཇུས་ཅིག་སྤེལ། ཨ་ནི་གྲྭ་པ་གསོ་སྡོད་མཁན་གྱི་མི་ཚང་ཁྲི་གཉིས་གསུམ་ག་རེ་ཡིན་ན་དེ་ཚོ་ཚང་མ་དེ་སྔ་མ་བཞིན་དུ་ཨ་ནི་བོད་ཀྱི་སྲིད་དང་དམག་དང་ཨ་ནི་ང་ཚོ་གི་ལས་ཀ་བྱེད་ཡ་ནང་ཚུར་འཐེན་ཡོང་དུས་ཨ་ནི་ཁོ་ལ་མ་དགའ་ལས་ལྷ་ལུང་དཔལ་གྱི་རྡོ་རྗེ་གིས་དགྲ་ལན་སྤྲད་ལས་དེ་བསད་དགོས་ཟེར་དྲན། ད་ང་གི་དྲན་རྒྱུ་དེ་རེད། ངའི་ཡིག་ཆ་ནང་ལ་ཡོད་བསྡད་པ་དེ་ཚོ་མ་གཏོགས་མེད་པ་ཅིག་རྩ་བ་ཉིད་ནས་མེད་པ་ཅིག་ང་རང་གི་དེ་ཡིན་ས་འགས་ཟེར་བཤད་དགོས་ཡ་དེ་ལ་ད་ཁུངས་ལུང་ཅིག་དགོས་རེད། ཨ་ནི་རྙིང་མ་གི་གཏེར་སྟོན་ཡིན་ན་ནི་གཏེར་ལུང་བྱེད་དགོས་རེད་མ་གཏོགས་ངས་གཏེར་ནི་མི་ལེན། ཨ་ནི་དེ་བཤད་ཁག་པོ་རེད། བདེན་དཔང་ཡོད་མ་རེད། ཡིག་ཆ་ཡོད་དགོས་པ་དེ་ལ་གཞི་འཛིན་ནས་དེའི་གི་ཨ་ནི་གནས་སྟངས་དེ་ལ་བཤད་གི་ཅིག་བྱེད་ཆོག་གི་ཡོད་རེད། རྒྱ་གི་ཟེར་ན་分析། 分析讨论研究འོ་དེ་བཟོ་ཐུབ་གི་ཡོད་རེད། དེ་བྱས་པ་ཡིན་ན་གླང་དར་མ་གི་ཆོས་ནུབ་པའི་གི་གཙོ་བོ་ཆེད་དུ་མ་རེད། ཁོ་རང་གི་རྒྱལ་སྲིད་དར་རྒྱས་གཏོང་བའི་ཆེད་དུ་ཆོས་པ་རྣམས་ལ་རང་སྟོབས་རང་སྤེལ་གྱི་ལམ་ལུགས་སྤེལ་ཡོང་དུས་དེ་མ་དགའ་བ་རེད་ག་དྲན། འོ་ད་ང་གི་བསམ་བློ་གཏོང་རྒྱུ་དང་དྲན་རྒྱུ་འདྲ་པོ་དེ་དེ་རེད། ལགས་སེ་ལགས་སེ། ལོ་ལོ། ད་ད་ལྟ་དཔེ་ཆ་གོ་སོང་གོ་སོང་གོ་སོང་། གསལ་པོ་ཞེ་པོ་གོ་སོང་། ལགས་སོ་ལགས་སོ། དེ་ནས་ད་གཅིག་དེ་ད་ད་ལྟ་ག་རེ་ཡོང་གི་འདུག་ཟེར་ན། ད་ང་ཚོ་ལོ་རྒྱུས་ལྟ་དགོས་ཀྱི་རེད། དེབ་ཀློག་དགོས་ཀྱི་རེད། ད་ཡིན་ན་དེ་རིང་ཁ་སང་འདིའི་ཐོག་ནས་ང་ཚོ་བསམ་གཞིག་ག་རེ་བྱེད་དགོས་ཡིན་ན་བསམ་བསམ་འདྲ།